ལེའུ་བཞི་པ། གཡུ་ཐོག་ཡོན་ཏན་མགོན་པོས་སྨན་སློབ་གསར་འཛུགས་མཛད་པ། སྐབས་ཤིག་ལ་ཁ་ཆེའི་རྒྱལ་པོ་འཛུམ་ཧ་རི་ཟེར་བ་འབམ་ནད་ཀྱིས་ཟིན་ཏེ་བཅོས་ཐབས་མེད་པའི་མཚམས་སུ་གྱར་བ་ན། གཡུ་ཐོག་ཡོན་ཏན་མགོན་པོ་གདན་དྲངས་པ་ལྟར་ཁོང་གིས་སྨན་བཅོས་མཛད་དེ་རྒྱལ་པོ་ནད་ལས་གྲོལ་བར་མཛད་པས་ཁ་ཆེ་རྒྱལ་པོ་ཤིན་ཏུ་དགའ་སྟེ། སྨན་ཡོན་དུ་མུ་ཏིག་སོགས་རིན་པོ་ཆེའི་རིགས་ཤིན་ཏུ་མང་པོ་ཕུལ་བ་རེད། དེ་བཞིན། བལ་པོའི་རྒྱལ་པོ་ཧ་ཏ་རུ་ཟེར་བ་ཞིག་ཡོད་པ། གྲང་བ་ཐུར་བབས་ཀྱིས་ན་བའི་སྐབས། གཡུ་ཐོག་པ་བལ་ཡུལ་དུ་གདན་འདྲེན་ཞུས་པ་ན། རྒྱལ་པོ་དེ་ཡང་ནད་ལས་གྲོལ་བར་མཛད་པས། རྒྱལ་པོ་དེའི་བླ་སྨན་ཤྲི་སིདྡྷ་བྱ་བ་གཡུ་ཐོག་ཡོན་ཏན་མགོན་པོའི་མཁྱེན་ཡོན་གྱིས་ཡིད་འཕྲོག་སྟེ། ཁོང་ཉིད་གཡུ་ཐོག་པའི་སློབ་མར་གྱུར་པ་རེད། འདི་ལྟར་གཡུ་ཐོག་པས་ཕྱི་ནང་གི་མཐོ་དམའ་དང་དབུལ་ཕྱུག་གི་ཁྱད་པར་མེད་པར། ནད་ཀྱིས་མནར་བའི་འགྲོ་བ་ཉམ་ཐག་རྣམས་ལ་སྨན་བཅོས་མཛད་པ་དང་ལྷན་དུ། རྒྱུན་དུ་རྒྱལ་པོའི་ཕོ་བྲང་དུ་བློན་ཆེན་གྱི་སྲས་མང་པོ་ཞིག་ལ་རང་གིས་གསར་རྩོམ་མཛད་པའི་རྒྱུད་བཞི་འཆད་ཁྲིད་མཛད་བཞིན་ཡོད་པ་རེད། གཡུ་ཐོག་ཡོན་ཏན་མགོན་པོའི་རྨད་དུ་བྱུང་བའི་འཆད་ཐབས་ལ་བརྟེན་ནས། དེ་སྔར་དང་མ་འདྲ་བར་བོད་ཀྱི་ཡུལ་དབུས་སུ་སྨན་གྱི་གཞུང་ལུགས་དང་ལག་ལེན་གཉིས་ཀ་ཤིན་ཏུ་འཕེལ་རྒྱས་ཆེན་པོ་ཕྱིན་ཏེ། གསོ་རིག་ལ་མཁས་པའི་གཞོན་སྐྱེས་གང་མང་སྐྱེད་སྲིང་ཐུབ་པ་བྱུང་ཡོད། ཉིན་ཞིག་གཡུ་ཐོག་ཡོན་ཏན་མགོན་པོས། ཡུལ་དབུས་སུ་སྨན་གཞུང་གི་འཆད་ཉན་དང་ལག་ཐབས་གང་ཅིའི་ཐད་ནས་སྔོན་མ་དང་བསྡུར་ན་འཕེལ་རྒྱས་ཆེན་པོ་ཕྱིན་འདུག་ཀྱང་། མཐའི་ཡུལ་ལུང་རྣམས་སུ་སྨན་གཞུང་ཤེས་མཁན་དཀོན་ཞིང་། སྨན་བཅོས་ཀྱི་ལག་ཐབས་ཤིན་ཏུ་ཞན་པོ་འདུག་པས། མཐའི་ཡུལ་གྲུ་རྣམས་ལ་སྨན་གྱི་ཕན་པ་ཞིག་མཛད་དགོས་དགོངས་པ་རེད། གཡུ་ཐོག་ཡོན་ཏན་མགོན་པོ་རྒྱལ་པོའི་དྲུང་དུ་བཅར་ཏེ། རྒྱལ་པོ་ཆེན་པོས་མཁྱེན་གསལ་ལྟར། རྒྱལ་སའི་ནང་སྨན་གྱི་གཞུང་ལུགས་དང་ལག་ཐབས་གཉིས་ཀ་གང་འཚམ་ཁྱབ་སྤེལ་ཆེན་པོ་ཕྱིན་ཡོད། འོན་ཀྱང་། མཐའི་ཡུལ་གྲུ་རྣམས་ཀྱི་གནས་སྟངས་ད་དུང་ཡང་ཤིན་ཏུ་སྐྱོ་བས། ཕྲན་བོད་ཀྱི་མཐའི་ཡུལ་གྲུ་རྣམས་སུ་ཕྱིན་ནས་སྨན་གྱི་གཞུང་ལུགས་འཆད་ཁྲིད་དང་ལག་ཐབས་དར་སྤེལ་བཏང་སྟེ། འགྲོ་བ་ཉམ་ཐག་རྣམས་ནད་ལས་སྒྲོལ་བར་བྱེད་པའི་འདོད་པ་ཤུགས་ཆེན་པོ་འདུག་ཅེས་རང་གི་བསམ་པར་ཡོད་པའི་རེ་བ་དང་འཆར་གཞི་རྣམས་རྒྱལ་པོར་ཞིབ་ཏུ་ཞུས་པ་རེད། རྒྱལ་པོ་རང་གི་བླ་སྨན་གྱི་དགོངས་ཚུལ་དེ་ལ་ཤིན་ཏུ་ཐུགས་དགྱེས་པོ་བྱུང་སྟེ། ཁྱེད་ཀྱིས་འགྲོ་བ་ལ་ཕན་པར་འདོད་པ་ནི་བསམ་གྱིས་མི་ཁྱབ་པ་ཞིག་ལགས། སྤྱིར་ཕོ་བྲང་ལ་མཚོན་ན་ཁྱེད་རང་མེད་དུ་མི་རུང་བ་ཞིག་ཡིན་ཡང་། ཁྱེད་ཀྱི་དགོངས་པ་ཤིན་ཏུ་རྒྱ་ཆེ་བས། སྐུ་ཉིད་ཀྱི་ལས་དོན་ལ་ངས་རྒྱབ་སྐྱོར་དང་མཐུན་འགྱུར་གང་དགོས་སྒྲུབ་ངེས་ཡིན། ཞེས་གསུངས་ཏེ་བཀའ་འཁྲོལ་གནང་བ་རེད། གཡུ་ཐོག་ཡོན་ཏན་མགོན་པོས་སློབ་མ་དང་ཞབས་ཕྱི་པ་འགའ་ཤས་ཡོད་པ་རྣམས་རྗེས་སུ་ཁྲིད་དེ། ཀོང་པོ་སྨན་ལུང་བར་མ་ཟེར་བར་ཕེབས་པ་རེད། དེར་སྨན་གྱི་སློབ་གྲྭ་ལྟ་ན་སྡུག་ཅེས་པ་གསར་འཛུགས་མཛད། ཐོག་མར་སློབ་མ་300་ལྷག་བསྡུས་ཏེ་བོད་ཀྱི་སྐད་ཡིག་དང་སྨན་གྱི་རྒྱུད་བཞི་སོགས་རིམ་པས་སློབ་ཁྲིད་མཛད་པ་རེད། ཕྱིས་སུ་རིམ་པས་སློབ་མ་ཐོན་རེ་བཞིན་སློབ་མ་སོ་སོའི་ཤེས་ཚད་དང་བསྟུན་པར་འབུམ་རམས་པ་དང་སྨན་པ་རབ་འབྱམས་པ། སྨན་པ་དཀའ་བཅུ་པ་བཅས་ཀྱི་མཚན་གནས་དང་ཕྱག་འཁྱེར་གནང་བའི་ལམ་སྲོལ་གསར་གཏོད་མཛད་པས། བོད་ཀྱི་མཐའི་ཡུལ་གྲུ་རྣམས་སུ་ཡང་གསོ་རིག་ལ་མཁས་པའི་གཞོན་སྐྱེས་མང་པོ་བྱུང་བ་རེད། ཕྱིས་སུ་དགུང་ལོ་བགྲེས་པོར་ཆགས་པའི་སྐབས་སུ་ཡང་། མུ་མཐུད་སློབ་གྲྭའི་སློབ་ཁྲིད་རྒྱུན་འཁྱོངས་མཛད་པ་མ་ཟད། སློབ་མ་མཁས་པ་འགའ་ཤས་ཕྱག་ཕྱིར་ཁྲིད་དེ་གནས་ཙཱ་རི་དང་མདོ་ཁམས། དར་མདོ། སྟོད་གངས་དཀར་ཏི་སེ། བལ་ཡུལ་བཅས་སུ་སྐོར་སྐྱོད་མཛད་དེ་ཉིན་མཚན་མེད་པར་ནད་པ་ཉམ་ཐག་རྣམས་ནད་ལས་སྒྲོལ་བའི་མཛད་པ་རྒྱ་ཆེན་བསྐྱངས་པ་རེད། དེ་ནི་བོད་ཀྱི་ལོ་རྒྱུས་ཐོག་གི་གསོ་རིག་གི་སློབ་གྲྭ་ཐོག་མ་ཡིན་ལ། གསོ་རིག་གི་སློབ་གྲྭ་འདི་ལ་བརྟེན་ནས་བོད་ཀྱི་དབུས་མཐའ་ཀུན་ལ་སྨན་གཞུང་ཤིན་ཏུ་དར་ཁྱབ་ཆེན་པོ་བྱེད་ཐུབ་པ་བྱུང་ཞིང་། རྒྱུ་མཚན་དེ་ལ་བརྟེན་ནས་གཡུ་ཐོག་ཡོན་ཏན་མགོན་པོ་ནི་བོད་ཀྱི་གསོ་རིག་ལ་མཆོག་ཏུ་མཁས་པའི་སྨན་པའི་རྒྱལ་པོ་ཞིག་ཏུ་ངོས་འཛིན་ཞུ་སྲོལ་བྱུང་བ་རེད།